བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་དང་ཧི་མ་ལ་ཡ་གི་རི་རྒྱུད་དུ་བཞུགས་པའི་ཨ་ནི་གུས་པའི་འཕྲོད་བསྟེན་དང་འབྲེལ་བའི་བརྙན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདིའི་གུས་པ་ཁྱུག་ཙམ་ཅིག་བཅར་ནས་རྣམ་པ་ཚོ་ལ་ཨ་ནི་འཕྲོད་བསྟེན་གྱི་གལ་ཆེན་པོ་ཞེ་པོ་ཅིག་འདི་ནང་ལོགས་ལ་མར་གསལ་བཤད་ཞུ་འདོད་བྱུང་སོང་། ད་ང་ལ་མང་པོ་ཞེ་པོ་ཅིག་གིས་ཡུ་རིག་ཨེ་སིད་དང་འབྲེལ་བའི་སྐོར་ནས་སྐད་ཆ་མང་པོ་ཞེ་པོ་དྲིས་བསྡད་ཀྱི་འདུག། ད་ག་ནང་བཞིན་གྱི་ཡུ་རིག་ཨེ་སིད་སྒང་ལ་མང་པོ་ཞེ་པོ་ཅིག་གིས་འཁྲུལ་འགྲོ་གི་འདུག། དེ་འདྲ་སོང་ཙང་གནད་དོན་འདི་ཨ་ནི་དེང་དུས་ཀྱི་ཨ་ནི་ཕྱི་ལུགས་སྨན་པ་ཚོ་གིས་ཡུ་རིག་ཨེ་སིད་འདི་ན་ཚ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་དང་། ཨ་ནི་ང་རང་ཚོ་བོད་པས་ཡུ་རིག་ཨེ་སིད་ཀྱི་ན་ཚ་འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། འོ་འདིའི་སྐོར་ལ་མར་གསལ་བཤད་དང་། ཨ་ནི་ན་ཚ་འདི་བཀག་ཡག་ལ་ཐབས་ཤེས་ཡག་ཤོས་འདི་སྨན་ཁང་ལ་འགྲོ་དགོས་མ་རེད། ཁྱེད་རང་གི་ལག་པ་ལ་ཡོད་རེད། འོ་འདི་མར་ལམ་སྟོན་བྱེད་ཡག་ཡིན། དེ་འདྲ་སོང་ཙང་མང་པོ་ཞེ་པོ་ཅིག་འཁྲུལ་ནས་ཡོང་གི་འདུག། ད་གལ་ཆེ་ཤོས་དེ་ང་རང་ཚོ་སྲོལ་རྒྱུན་གྱི་བོད་ཀྱི་ཨ་ནི་ཅིག་གཡུ་ཐོག་ཡོན་ཏན་མགོན་པོ་གིས་མཛད་བཞག་པའི་ཨ་ནི་ད་ཅིག་གཡུ་ཐོག་ཡོན་ཏན་མགོན་པོ་གིས་བསྟན་བཅོས་སུ་གནང་བཞག་པའི་དཔལ་ལྡན་རྒྱུད་བཞི་གི་རྩ་བའི་དམ་བཅའ་དེ་མ་སོང་ནས་འདི་དངུལ་བཟོ་ཡ་ཆེད་དུ་མ་རེད། རྩ་བའི་དམ་བཅའ་འདི་ཨ་ནི་ཅིག་སྤྱི་ཚོགས་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་ཅིག་ནད་པ་དེ་དག་ཨ་ནི་ཅིག་སྨན་བཅོས་ཡང་དག་པ་ཅིག་ཡོང་ཡག་གི་ཆེད་དུ་རེད། ནད་མེད་ཚོ་ལ་གོ་རྟོགས་སྤེལ་ཡ་དང་ནད་ཅན་ཚོ་ལ་སྨན་བཅོས་བྱེད་ཡག་གི་གཙོ་བོ་དམིགས་ཡུལ་འདི་རེད། ཞར་བྱུང་དུ་ཨ་ནི་འཚོ་རྟེན་དང་འབྲེལ་བ་ཡོད་རེད། ད་ཡིན་ནའི་དེང་དུས་ཀྱི་ Allopathic system, modern science health system ཅིག་ཡོད་རེད། འོ་འདི་ཨ་ནི་དང་པོ་ཁོ་རང་ནས་ག་རེ་ཟེར་ན་ཁོ་ཚོ་གི་འདི་ལ་ཚོང་རང་གི་དམིགས་ཡུལ་མ་གཏོགས་དཔལ་འབྱོར་གྱི་དམིགས་ཡུལ་ཅིག་དང་དངུལ་བཟོ་ཡག་གི་དམིགས་ཡུལ་མ་གཏོགས་ཨ་ནི་ཅིག་ནད་མེད་ཚོ་ལ་ཨ་ནི་ཅིག་གོ་རྟོགས་སྤེལ་ཡག་དང་ཨ་ནི་ནད་ཅན་ཚོ་ལ་སྨན་བཅོས་ཀྱི་ཀུན་སློང་ཅིག་ཡོད་རེད་ཟེར་ན་རྩ་བ་རང་ནས་ཡོད་མ་རེད། དང་པོ་ཁོ་རང་ནས་ཨ་ནི་ཅིག་ brain wash བྱས་ནས་མི་མང་ལ་མགོ་སྐོར་གཏང་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་མང་པོ་ཞེ་པོ་ཅིག་གིས་ཡུ་རིག་ཨེ་སིད་ཡུ་རིག་ཨེ་སིད་བཤད་བསྡད་ཀྱི་ཡོད། ན་ཚ་མང་པོ་ཞེ་པོ་ཅིག་སྐབས་ལ་ཕྱི་ལུགས་ཀྱི་སྨན་པ་ཚོ་གིས་ཡུ་རིག་ཨེ་སིད་བཤད་བསྡད་ཀྱི་ཡོད། ད་འོ་ན་ཡུ་རིག་ཨེ་སིད་ཟེར་ཡ་དེ་རང་ག་རེ་རེད། བོད་སྨན་གྱི་ནང་ལོགས་ལ་རེད་པ། ཡུ་རིག་ཨེ་སིད་ཟེར་ཡ་དེ་བོད་སྨན་གྱི་ནང་ལོགས་ལ་གཟུགས་པོའི་ནང་གི་བཅུད་ཅིག་གི་ཆ་ཤས་ཅིག་རེད། ད་འོ་ན་གཟུགས་པོའི་ནང་ལོགས་ལ་ཡུ་རིག་ཨེ་སིད་རྩ་བ་རང་ནས་ཡོད་མ་རེད་པས་ཟེར་ལབ་པ་ཡིན་ན་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཡུ་རིག་ཨེ་སིད་དང་པོ་ནས་རང་ཡོད་རེད། ཡིན་ནའི་ཡུ་རིག་ཨེ་སིད་ཟེར་ཡ་གི་བཅུད་དེ་མང་དྲགས་པ་དང་ཁོ་འགྲོ་སའི་ལམ་ཁ་དེ་ལ་ནོར་སོང་ན་ཨ་ནི་ཁོ་གི་ན་ཚ་མི་འདྲ་མི་འདྲ་བཟོ་གི་ཡོད་རེད། འདི་རེད། དེ་འདྲ་སོང་ཙང་ཡུ་རིག་ཨེ་སིད་གཟུགས་པོའི་གནས་ཆ་ཚང་ལ་ཡོད་རེད། ཡིན་ནའི་ཡུ་རིག་ཨེ་སིད་འདི་གཟུགས་པོའི་གནས་སོ་སོ་ལ་ཡོད་པ་ནང་བཞིན་ཁོ་གི་ལས་ཀ་མ་བྱས་པ་ཉུང་དྲགས་ན་སྐྱོན་ཡོང་ཡ་དང་མང་དྲགས་ན་སྐྱོན་ཡོང་ཡ་དེ་ཡོང་བ་རེད། ཡིན་ནའི་འདི་གི་སྐྱོན་ཡོང་ཡ་མང་ཆེ་དེ་མང་དྲགས་སོང་ན་ཨ་ནི་སྐྱོན་ཡོང་གི་ཡོད་རེད། ད་དཔེར་ན་རུས་ཁོག་གི་གནས་ལ་རུས་ཁོག་གི་ཚིགས་གྲུམ་གྱི་ཚིགས་ཀྱི་རུས་ཁོག་གི་བར་མཚམས་དེ་ལ་དོན་དུ་ཡུ་རིག་ཨེ་སིད་ཀྱི་རང་བཞིན་གྱི་ཚད་དེ་ལས་མང་རུ་འགྲོ་སོང་ན་ཨ་ནི་ན་ཚ་བཟོ་གི་ཡོད་རེད། འོ་འདི་ནང་བཞིན་རེད། ཡུ་རིག་ཨེ་སིད་ཟེར་ཡ་དེ་གཟུགས་པོའི་ཕྱི་ནང་གསང་གསུམ་ལ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དང་པོ་ནས་མེད་པ་ཅིག་དང་ཨ་ནི་ས་ཆ་གཞན་དག་ཅིག་ལ་གསར་དུ་སླེབས་པ་དེ་འདྲའི་གང་མ་རེད། ང་ཚོ་གི་བོད་སྨན་གྱི་ལྟ་གྲུབ་ནང་ལོགས་དེ་བཅུད་བཤད་བསྡད་ཀྱི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་དེ་དང་པོ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ཕྱི་ལུགས་ཀྱི་ཨ་ནི་ཡུ་རིག་ཨེ་སིད་ཟེར་ཡ་དེ་གི་ན་ཚ་གང་དང་གང་ཡོང་གི་རེད་པས་བཤད་པ་ཡིན་ན་རེད་པ། ཕྱི་ལུགས་ཀྱི་ག་ལ་འགྲེལ་བཤད་ཁྱེད་རང་ཚོ་གུ་གུལ་ནང་ལོགས་ལ་སར་ཆི་བྲིས་ར། Uric acid related disease བྲིས་ད་ཨ་ནི་གསལ་པོ་ཞེ་པོ་སྟོན་ཡོང་གི་རེད། ཁོང་ཚོས་ག་ལ་ high uric acid, hyperuricemia ལབ་ཀྱི་འདུག is primarily like linked to condition where crystal form in tissues རེད་པ། ཨ་ནི་ causing inflammation and damage. The most common related disease are gout. ད་ཅིག་ཡུ་རིག་ཨེ་སིད་ཀྱི་ན་ཚ་ཅིག་ཡོངས་ཁྱབ་ཆེ་ཤོས་དེ་ང་རང་ཚོ་བོད་པས་ཡིན་པ་ཡིན་ན་དྲེག་ཟེར་ཡ་དེ་རེད། ཕྱི་ལུགས་ཀྱི་ gout ཟེར་གྱི་ཡོད་རེད་པ། མ་རེད་དེ། ཡོངས་ཁྱབ་ཆེ་ཤོས་དེ་གྲུམ་བུ་རེད། Rheumatoid arthritis ལབ་ཡ་དེ་རེད། ཡོངས་ཁྱབ་མང་ཤོས་དེ་རེད་བ། Gout ལབ་ཡ་དེ་དཔེ་ཉུང་ཉུང་རེད། གཅིག་དེ་རེད། ཨ་ནི་ཁོང་ཚོ་ག་ལ་ཡོད་རེད། Gout བྱས། ཨ་ནི་འདི་སྒང་ལ་གུག་རྟགས་ཡོད། Bracket ཡོད། ཨ་ནི་painful arthritis ལབ་ནས་བྲིས་པ་རེད། ཨ་ནི་གྲུམ་བུ་ཟུག་གཉན་ཟུག་པོ་ང་ཚོ་ཡིན་ན་ད་ཟུག་ཅན་ལབ་ཡ་དེ་ང་ཚོ་གི་གྲུམ་བུ་གཉན་ཁ་ཅན་ལབ་ཀྱི་ཡོད་རེད། རེད་པ། འོ་འདི་ང་ཚོ་སྨན་གཞུང་ནང་ལོགས་ལ་ཡིན་པ་ཡིན་ན་རུས་ཀྲུམ་ཟེར། རུས་ཀྲུམ་འམ་ཚིགས་ཀྲུམ་ཟེར་གྱི་རེད། གྲུམ་བུ་གཉན་ཁ་ཅན་ཟེར་ལབ་ཀྱི་རེད། འདི་རེད། ཡུ་རིག་གྲུམ་བུ་ཡོད་པ་ཡིན་ན་ཁྱེད་རང་ལ་ཡུ་རིག་ཨེ་སིཌ་ཡོད་པས་ཁྱབ་རེད། ད་ངས་འདིའི་བར་དུ་འདི་ལ་ཡུ་རིག་ཨེ་སིཌ་ཟེར་ཡ་འདི་ཡང་ཁག་ཅིག་ལ་གྲུམ་བུ་ཡོད་པ་ཡིན་ན་ཡུ་རིག་ཨེ་སིཌ་མ་ཐོན་མཁན་རིགས་ཅིག་ཡོད་རེད། འདི་ཡང་ངས་དབྱེ་བ་ཅིག་བྱེད་ཀྱི་ཡིན། ད་ལྟ་ཕྱི་ལུགས་ཀྱི་འདི་ཧ་གོ་གི་ཡོད་མ་རེད། རེད་བ། གྲུམ་བུ་ཟེར་ཡ་དེ་ཕྱི་ལུགས་ཀྱི་ཡུ་རིག་ཨེ་སིཌ་ཟེར་ཡ་དེ་ཁྲག་ནང་ལ་བལྟ་ནས་ཡུ་རིག་ཨེ་སིཌ་ཡོད་མེད་བལྟ་གི་ཡོད་རེད། འདི་རེད། ཡང་མིན་ན་ཁོང་ཚོ་གི་ནམ་རྒྱུན་གའུཊ་ལབ་ཡ་དེ་ལ་ཁྱེད་རང་གཟུགས་པོའི་ནང་ལོགས་ལ་ཁྲག་ནང་བལྟ་ནས་ཡུ་རིག་ཨེ་སིཌ་འདུག་ལབ་ན་ཡིན་ཐོན་གི་མ་རེད། གའུཊ་གི་སྐབས་ལ་དྲེག་གི་སྐབས་ལ་ཁོ་གི་ན་ཚ་གི་རྟགས་དེ་ལ་བལྟས་ནས་ཁོང་ཚོ་ཡུ་རིག་ཨེ་སིཌ་འདུག་ཟེར་ཡོང་གི་རེད། འོ་དེ་ནང་བཞིན་ང་ཚོ་གི་གཟུགས་པོའི་ཚིགས་ལ་ཕྱི་ལུགས་ཁོ་རང་ཚོ་གི་rheumatoid arthritis ཟེར་གི་རེད། ང་ཚོ་ཡིན་ན་ཚིགས་ཀྲུམ་ཟེར་གི་རེད། ཨ་ནི་རུས་ཀྲུམ་ཟེར་གི་རེད། འོ་འདིའི་སྐབས་ལ་ཡིན་ནས་ཁྱེད་རང་མཛུ་གུ་ཟུག་རྒྱབ་ཡ་དང་འདིའི་སྐབས་ལ་ཟུག་བྱུང་དོ། ཞོགས་ཀས་དགོང་དག་རྐྱང་ཁག་པོ་བྱུང་དོ། འོ་འདི་འདྲའི་སྐབས་ལ་འདི་rheumatoid arthritis རེད། ཁྱེད་རང་གི་མཛུ་གུ་གི་ཚིགས་བར་དུ་ལ་ཨ་ནི་ཡུ་རིག་ཨེ་སིཌ་བཅུད་ཤོར་གི་ཡོད་རེད། དེ་སོང་ཙང་འདི་ལ་ཨ་ནི་ཕྱི་ལུགས་ཀྱི་བརྟག་དཔྱད་བྱེད་དུས་ད་ནས་ཁྲག་ནང་བརྟག་དཔྱད་བྱས་ན་བརྒྱ་ཆ་མང་སོང་ནས་བརྒྱ་ཆ་མང་ང་འདི་ནང་ལ་ཡུ་རིག་ཨེ་སིཌ་ཐོན་གི་མ་རེད། འོ་ན་འདི་ཡུ་རིག་ཨེ་སིཌ་ཁྲག་ནང་མེད་པ་ག་པར་ཡོད་ལབ་ན་འདི་ཤ་པགས་གཉིས་ཀྱི་བར་ལ་རྒྱུ་བསྡད་མཁན་གྱི་ཆུ་སེར་ཟེར་གི་རེད་པ། སི་རམ་སི་རམ་བརྒྱུད་ནས་སླེབས་ཀྱི་ཡོད་རེད། འོ་འདིར་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་པ། འདི་རེད། དེ་འདྲ་སོང་ཙང་ཨ་ནི་ཤ་པགས་གཉིས་ཀྱི་བར་ལ་རྒྱུ་བསྡད་མཁན་སི་རམ་དང་ཁྲག་ཁོ་རང་ནང་སླེབས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་གི་ཁྲག་འདི་རྩ་ནང་ནས་ཐོན་གྱི་ཡོད་རེད། ཁྲག་ཤ་པགས་གཉིས་བར་ལ་རྒྱུ་བསྡད་མཁན་གྱི་ཁྲག་དེ་དང་རྩ་ནང་ལ་རྒྱུ་བསྡད་མཁན་གྱི་ཁྲག་དེ་གཉིས་བར་དུ་ལ་ཡང་ཁྱད་པར་ཅིག་ཡོད་རེད། དེ་ཚོའི་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་འདྲ་སོང་ན་ད་ག་ནང་བཞིན་kidney stone ཟེར་གྱི་ཡོད་རེད། ད་kidney stone དེ་ཕྱི་ལུགས་ཀྱི་ཡུ་རིག་ཨེ་སིཌ་ཀྱི་རྐྱེན་བྱས་ནས་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། རེད། ད་རེ་ཟུང་ཡོང་གི་རེད། ཚང་མ་དེ་འདྲས་མ་རེད། འདི་ཀལ་སི་ཡམ་དང་འབྲེལ་བ་ཅིག་ཡོད་རེད། ཨ་ནི་ང་ཚོ་གི་ནམ་རྒྱུན་ཀིཌ་ནི་གི་འདི་བཅུད་དང་འབྲེལ་བ་ཡོད་པ་ཅིག་བཤད་ཀྱི་ཡོད་རེད། འོ་དེའི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་chronic kidney disease མཁལ་གཅོང་རྙིང་པ་ཟེར་བཤད་ཡོད་རེད། མཁལ་གཅོང་སྡུག་ཅག་དེ་འདྲས། དེ་ཚོའི་ཡོང་སྲིད་ཀྱི་རེད། ཚང་མ་དེ་འདྲས་མ་རེད། ད་ག་ནང་བཞིན་གྱི་ག་རེ་རེད་ཟེར་ན་and metabolic syndrome ད་metabolic syndrome ལབ་པ་ཡིན་ན་including ཨ་ནི་hypertension ཁྲག་ཤེད། ཨ་ནི་diabetes ད་ཁྲག་ཤེད་དེ་ཨ་ནི་ཁོང་ཚོ་གི་ཡུ་རིག་ཨེ་སིཌ་གི་ན་ཚ་དང་འབྲེལ་བ་ཡོད་པ་བཤད་ཀྱི་འདུག་འདི་ཕལ་ཆེར་ཕལ་ཆེར་བརྒྱ་ཆ་ནང་སོང་ནས་ཉུང་བ་ཅིག་འབྲེལ་བ་ཡོད་མ་རེད། བརྒྱ་ཆ་95འབྲེལ་བ་ཡོད་མ་རེད། བརྒྱ་ཆ་5ཙམ་ཡོང་སྲིད་པ་རེད། ཨ་ནི་diabetes དེ་འདི་དང་འབྲེལ་བ་ཤེས་དགོས། ད་diabetes དེ་ཡུ་རིག་ཨེ་སིཌ་དང་འབྲེལ་བ་དཀའ་ལས་ཁག་པོ་ཞེ་དྲག་རེད། རེད་བ། འདི་གཅིག་རེད། ཨ་ནི་and ཨ་ནི་cardiovascular disease ད་སྙིང་རྩ་དང་འབྲེལ་བའི་ཁྲག་གི་འཁོར་རྒྱུག་དང་འབྲེལ་བའི་ན་ཚ་ཅིག་བཤད་བསྡད་ཀྱི་ཡོད་རེད། འོ་འདི་རེད། ད་འདི་ཚོ་ནམ་རྒྱུན་དུ་སྤྱིར་བཏང་གི་ད་ཕྱི་ལུགས་ཁོ་རང་ཚོ་གི་བཤད་སྟངས་འདི་འདྲས་རེད། རེད་བ། ད་ཁོང་ཚོ་གི་ད་ལྟ་hypertension དང་diabetes དང་cardiovascular disease དེ་ཚོ་ཚང་མ་ཡུ་རིག་ཨེ་སིཌ་དང་འབྲེལ་བ་ཡོད་པ་བཤད་ཀྱི་ཡོད་རེད། འདི་གཅིག་རེད། ད་འོ་ན་ང་ཚོ་བོད་པའི་སྨན་གྱི་གཞུང་ལུགས་ཀྱི་ནང་ལོགས་ན་གཡུ་ཐོག་ཡོན་ཏན་མགོན་པོ་གིས་ཨ་ནི་ཡུ་རིག་ཨེ་སིཌ་ཟེར་ཡ་དེ་གི་ན་ཚ་འདི་ལ་ཨ་ནི་ན་ཚ་གང་དང་གང་ཡོང་གི་ཡོད་པ་ཅིག་བཤད་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་ཐ་སྙད་བཏགས་སྟངས་ཀྱི་སྒང་ནས་ཨ་ནི་བྱེ་བྲག་གི་བྱེ་བྲག་དབྱེ་བ་ཕྱེ་དགོས་ཀྱི་རེད། སྤྱིར་ན་ཚ་ཚང་མ་འབྲེལ་བ་ཡོད་རེད། ཡིན་ནའི་སྤྱིར་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་ན་ཚ་ཚང་མ་འདི་གི་རེད་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་གི་ན་ཚ་ཚང་མ་ཚ་གྲང་གཉིས་ལ་དབྱེ་ཡོད་དུས་ཙ་ནས་ཁྲག་མཁྲིས་ཚ་བའི་ནད་དེ་ཡུ་རིག་ཨེ་སིཌ་དང་འབྲེལ་བ་ཡོད་རེད་ལབ་པ་ཡིན་ནའི་མི་ཆོག་པ་ཡོད་མ་རེད། ཡིན་ནའི་འདི་ལབ་པ་ཡིན་ན་བརྗོད་བདེ་པོ་ཡོད་མ་རེད། འགྲེལ་བཤད་རྒྱབ་བདེ་པོ་ཡོད་མ་རེད། འདི་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཕྱི་ལུགས་ཀྱི་འགྲེལ་བཤད་འདི་དང་འདྲ་པོ་ཁྱབ་ཆེན་པོ་བརྒྱབ་ཤག་ད་ང་ཚོ་གི་གཞུང་ལུགས་ཀྱི་ནང་ལོགས་ལ་ཡུ་རིག་ཨེ་སིཌ་ཟེར་ཡ་འདི་ལ་དང་པོ་ངོས་འཛིན་ག་རེ་བྱེད་དགོས་རེད། གོང་ལ་གུས་པས་བཤད་པ་ནང་བཞིན་བཅུད་བཤད་ཡོད་རེད། བཅུད་ཀྱི་ནང་ལོགས་ལ། མིའི་གཟུགས་པོའི་ནང་ལོགས་ལ་བཅུད་སྣ་མིན་སྣ་ཚོགས་ཡོད་རེད། དེར་སོང་ཙང་ཕྱི་ལུགས་ཁོ་རང་ཚོ་གི་གཟུགས་པོའི་ནང་གི་བཅུད་ཟེར་ཡ་འདི་ལ་གལ་ཆེ་ཤོས་དེ་ག་རེ་བརྩི་ཡོང་ཟེར་ན་པ་ལ་སི་མ་ཟེར་ཡ་དེ་བཤད་ཡོད་རེད། འོ་པ་ལ་སི་མ་དང་ཡུ་རིག་ཨེ་སིཌ་གཉིས་གཞི་མཐུན་ཡོད་རེད། འདི་ཤེས་དགོས་པ་རེད་ར། པ་ལ་སི་མ་གི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་འདི། གཟུགས་པོའི་ནང་ལོགས་ལ་ཡུ་རིག་ཨེ་སིཌ་གིས་ང་ཚོ་ལ། མིའི་གཟུགས་པོ་ཕུང་གྲུབ་འདི་གནོད་སྐྱོན་མ་འགྲོ་ཡག་ལ་ལས་ཀ་བྱེད་པའི་སྐབས་ལ་འདི་ལ་པ་ལ་སི་མ་བཤད་ཀྱི་ཡོད་རེད། པ་ལ་སི་མ་གི་ངོ་བོ་འགྱུར་ནས་ང་ཚོའི་གཟུགས་སྡུག་བདེན་གྱི་ཕུང་པོ་དེ་ལ་གནོད་སྐྱེལ་བའི་སྐབས་ལ་ཁོ་ལ་ཡུ་རིག་ཨེ་སིཌ་བཤད་ཀྱི་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་། བཅུད་ཟེར་ཡག་གི་རྒྱུ་མཚན་དེ་ང་ཚོ་བོད་སྨན་གྱི་གཞུང་ལུགས་ནང་འདི་བཤད་ཡོད་རེད། པ་ལ་སི་མ་དེ་ངོ་བོ་འགྱུར་དུས་ཙ་ནས་པ་ལ་སི་མ་དེ་ལས་ཀ་བེད་སྤྱོད་ལོག་པ་བྱེད་དུས་ཙ་ནས་ཁོ་ལ་ ཨིན་ཇི་གི་ཡུ་རིག་ཨེ་སིད་བཏགས་ཡོད། ང་ཚོ་གི་འདི་ལ་ཡུ་རིག་ཨེ་སིད་མིང་བཏགས་ཡོད་མ་རེད། ང་ཚོ་གི་འདི་བཅུད་ཐ་སྙད་འདི་འདྲས་བཞག་ཡོད་རེད། གྲུམ་བུ་གི་སྐབས་ལ་བཅུད་ཤོར་བ་ཞེས་ཡོད། སྨན་གཞུང་གི་ནང་ལོགས་ལ་རེད་པ། བཅུད་ཤོར་བ། འོ་འདི་རེད། དེ་འདྲ་སོང་ཙང་ཡུ་རིག་ཨེ་སིད་ཟེར་ཡ་འདི་ང་ཚོ་གི་གཟུགས་པོའི་ནང་ལོགས་ཀྱི་བཅུད་གལ་ཆེན་པོ་ཞེ་པོ་ཅིག་རེད། འདི་མང་ཆེ་ཅིག་ག་པར་འབྲེལ་བ་ཡོད་རེད་ཟེར་བ་ཡིན་ན། དོན་ལྔ་སྣོད་དྲུག་དང་ཨ་ནི་ང་ཚོ་གི་ཨ་ནི་ལིམཕ། ལིམ་ཕེ་ཊིག་རེད་པ། འོ་འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ནད་འགོག་མ་ལག་ཟེར་གྱི་རེད་པ། འོ་འདི་ཚོ་དང་འབྲེལ་བ། ཨི་མིའུན་སིས་ཊེམ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཅིག་ཤེས་དགོས་ཡ་དེ་རེད། རེད་པ། ད་འོ་ན་ང་ཚོ་བོད་པའི་སྨན་གྱི་གཞུང་ལུགས་ནང་ལོགས་ནས་ཡུ་རིག་ཨེ་སིད་ཀྱི་ན་ཚ། བཅུད་ཤོར་བའི་ན་ཚ་གཙོ་བོ་འདི་ག་པ་ལ་བཞག་གི་རེད་ཟེར་ན། གྲུམ་བུར་བཞག་གི་རེད། ར། གྲུམ་བུ་དེ་ལ་ཡང་ང་ཚོ་གི་ཚ་གྲུམ་དང་གྲང་གྲུམ་ཟེར། ཨ་ནི་གྲུམ་བུ་དཀར་ནག་ཁྲ་གསུམ་བཤད་དེ་ཡིན་གཅིག་ཡོད་རེད། གང་ལྟར་ཡང་གྲུམ་བུ་གི་རིགས་སུ་གྱུར་བ་ཡིན་ན་ཨ་ནི་ཡུ་རིག་ཨེ་སིད་དང་འབྲེལ་བ་ཡོད་རེད། བཅུད་དེ་ཤོར་བའི་ན་ཚ་དང་འབྲེལ་བ་ཆགས་ཡོད་རེད། འདི་གཅིག་རེད། ད་ག་ནང་བཞིན་ཨ་ནི་དྲེག་ནད་ཟེར་ཡང་དེ་ཡང་ཨ་ནི་ཕྱོགས་མཚུངས་པ་རེད། གཅིག་པ་རེད། རེད་པ། ཡིན་ནའི་ན་ཚ་དེ་བཏགས་སའི་མིང་དེ་མི་འདྲ་བ་ཞིག་བཏགས་རེད་མ་གཏོགས། ཨ་ནི་དོན་ལ་ན་ཚ་དེ་ཡུ་རིག་ཨེ་སིད་དང་འབྲེལ་བ་ཡོད་རེད། ང་ཚོ་སྨན་གཞུང་གི་ནང་ལ་བཅུད་དང་འབྲེལ་བ་ཡོད་རེད། བཅུད་དེ་གཟུགས་པོའི་གནས་འདི་ལ་བྱེད་ལས་དེ་འགྱུར་བ་འགྲོ་བ་སོང་ཙང་། ཨ་ནི་ཁོས་གནོད་བསྐྱལ་བ་སོང་ཙང་། ཨ་ནི་འདི་ལ་ན་ཚ་ཆགས་ཀྱི་ཡོད་རེད། འོ་འདི་ཆགས་ཀྱི་ཡོད་རེད། རེད་པ། ཨ་ནི་མཆིན་པ་གི་ད་སྨན་གཞུང་རང་གི་ནང་ལོགས་ལ་གསལ་གསལ་ཐིང་ཐིང་འདི་བཅུད་ཡོད་རེད། ཡིན་ནའི་མཆིན་པ་ལི་ཝར་སི་རོ་སིས་དང་དེ་ཚོའི་གྲངས་དེ་ཚོ་ཡང་ཨ་ནི་བཅུད་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། རེད་པ། འོ་ནི་ཨ་ནི་ད་ག་ནང་བཞིན་གྱི་པགས་པའི་ན་ཚ་མང་པོ་ཅིག་ཡང་ད་ལྟ་ཡུ་རིག་ཨེ་སིད་དང་འབྲེལ་བ་ཡོད་རེད། ཕྱི་ལུགས་ཀྱི་འགྲེལ་བཤད་རྒྱབ་སྟངས་བྱས་པ་ཡིན་ན། ང་ཚོ་ཡིན་ན་བཅུད་དང་འབྲེལ་བ། བཅུད་འདི་དང་འབྲེལ་བ། བཅུད་ཟད་དྲགས་པའི་དབང་གིས་ཡོང་བསྡད་མཁན་གཅིག་དང་། ཨ་ནི་བཅུད་འཕེལ་དྲགས་པའི་དབང་གིས་ཨ་ནི་དེའི་ནང་གི་བརླན་གཤེར་གྱི་ཆ་དེ་ཉམས་ནས་ཨ་ནི་ཡོང་བསྡད་མཁན་གཅིག་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་ན་ཚ་ཚང་མ་ཚ་གྲང་གཉིས་བཤད་ཀྱི་འདུག་དེ་འདྲ་བའི་བཅུད་དེ་ལ་ཡང་ཚ་གྲང་གཉིས་ཀྱི་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བཅུད་དེ་དྲོད་ཀྱི་རང་བཞིན་དེ་ཤུགས་ཆེན་པོ་ཞིག་པགས་པ་ལ་ཁྱབ་སོང་ན། ཨ་ནི་པགས་པ་སྐམ་ནས་པགས་པའི་ན་ཚ་ཡོང་ཡ་དང་རིགས་མང་པོ་ཞེ་པོ་ཅིག་ཡོང་ཡ་དེ་ཚོ་ཚང་མ་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ངས་ནམ་རྒྱུན་དུ་ཆུ་ཚ་པོ་གིས་མགོ་མ་བཀྲུ། ཨ་ནི་སི་པན་མང་པོ་མ་ཟ་ཟེར་ཡ་དང་སྐྱུར་མོ་མང་པོ་མ་ཟ་ཟེར་ཡ་ཚང་མ་འདི་དང་འབྲེལ་བ་ཡོད་རེད། རེད་པ། དྲོད་དང་སྐྱུར་མོ་འདི་ལ་ཡུ་རིག་ཨེ་སིད་ཀྱི་ནུས་པ་འདི་ཤུགས་ཆེ་རུ་བཏང་ཡ་གི་ཨ་ནི་ཅིག་ནུས་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་སོང་ཙང་ངས་སྤྱི་ཚོགས་རྒྱུན་ཡོངས་ལ་ལྷག་པར་དུ་ཨ་ནི་བུ་མོ་ཚོ་ལ་སི་པན་དང་སྐྱུར་མོ་མང་པོ་མ་འཐུང་། སྐྱེས་པ་ཕོ་ཚོ་ལ་ཆང་རག་མང་པོ་མ་འཐུང་ཟེར་ཡ་རྒྱུ་མཚན་འདི་འདི་དང་འབྲེལ་བ་ཡོད་རེད། རེད་པ། འོ་འདི་ཤེས་དགོས་ཡ། ད་ཕྱི་ལུགས་དང་བོད་ལུགས་ཀྱི་ཨ་ནི་ཅིག་ན་ཚ་གི་ངོས་འཛིན་བྱེད་སྟངས་ཀྱི་སྒང་ནས་འགྲེལ་བཤད་འདི་འདྲ་ཞིག་བརྒྱབ་ཡོད་རེད། ཡུ་རིག་ཨེ་སིད་ཀྱི་སྒང་ལ། ད་འོ་ན་ཁྱེད་རང་ལ་ན་ཚ་འདི་འདྲ་ཞིག་ཡོད་པ་ཡིན་ན། ཁྱེད་རང་རང་གི་ངོས་ནས་སོ་སོས་སོ་སོ་སྨན་པ་བྱས་ནས་ཨ་ནི་དངུལ་སྤྲད་མ་དགོས་པའི་སྒང་ནས་ཨ་ནི་སྨན་བཅོས་བྱེད་ཡ་ག་རེ་ཡོད་རེད། ཁྱེད་རང་ལ་ན་ཚ་ཅིག་ཡོད་པ་ཡིན་ན། ཡུ་རིག་ཨེ་སིད་འདི་འགོ་བཙུགས་པའི་སྐབས། པགས་པའི་ན་ཚ་ཡིན་ནའི་རེད། ཡུ་རིག་ཨེ་སིད་དང་འབྲེལ་བའི་ན་ཚ་ག་འདྲ་ཅིག་མ་ཡིན། ཁྱེད་རང་འགོ་བཙུགས་པའི་སྐབས་ཡིན་པ་ཡིན་ན། ཨ་ནི་ཁྱེད་རང་གིས་འཛེམ་དགོས་ཡ་འདི་ག་རེ་འཛེམ་དགོས་རེད། གཙོ་བོའི་འཛེམ་དགོས་ཡ་དེ། ད་ཕྱི་ལུགས་ཀྱི་འདི་ལ་ག་རེ་ཟེར་ན། གཙོ་བོ་ཤ་དམར་པོ་མ་ཟ། འོ་མ། མིལཀ་པྲོ་ཌག་བེད་སྤྱོད་མ་བྱེད་བཤད་ཡོང་གི་རེད། འདི་ཁོ་རང་ཚོ་གི་བཤད་སྟངས་ཅིག་རེད། འདི་གི་བརྒྱ་ཆ་ཁོ་ཚོ་གི་བཤད་པ་འདི་བདེན་པ་རེད། ཡིན་ནའི་དོན་དམ་པར་དངོས་གནས་ཀྱི་ཡུ་རིག་ཨེ་སིད་ལ་གནོད་སྐྱེལ་མཁན་གྱི་ན་ཚ་འདི་གི་ཟས་སྤྱོད་འདི་གས་ཁོ་ཚོས་ཆ་ཚང་ཅིག་བཤད་ཡོད་རེད་ཟེར་ན་བཤད་ཡོད་མ་རེད། འདི་ད་ཅི་གོང་ལ་ངས་བཤད་སོང་། འདི་ཁོ་ཚོ་གི་པོ་ལི་སི། ཁོ་ཚོ་གི་འཕྲོད་བསྟེན་གྱི་པོ་ལི་སི་རེད། ཁོ་ཚོས་ཆ་ཚང་བཤད་པ་ཡིན་ན་ཁྱེད་རང་སེམས་ཁྲལ་འགྲོ་གི་རེད། སེམས་ཁྲལ་འགྲོ་ན་ཁོ་ཚོ་ལ་ཡོང་སྒོ་འགག་ཚར་རེད། ཁོ་ཚོ་གི་དམིགས་ཡུལ་དེ་དཔལ་འབྱོར་བཟོ་ཡ་རེད་མ་གཏོགས་གཞན་ལ་ཕན་བདེ་སྒྲུབ་ཡ་ཆེད་དུ་མ་རེད། ང་ཚོ་གི་དམིགས་ཡུལ་དེ་གཞན་ལ་དང་པོ་ཕན་བདེ་སྒྲུབ་ཡ་ཆེད་དུ་རེད། དངུལ་བཟོ་ཡ་མ་རེད། གཞན་ལ་ཕན་ན་རང་དོན་ཞོར་ལ་ཡོང་ཟེར་ང་ཚོ་བོད་པའི་གཏམ་དཔེ་ཡོད་རེད། འོ་འདི་ང་ཚོ་གི་དམིགས་ཡུལ་རེད། གཞན་དོན་སྒྲུབ་ན་རང་དོན་ཞོར་ལ་ཡོང་། ཁོ་ཚོ་དེ་རང་དོན་སྒྲུབ་ན་གཞན་དོན་ག་རེ་བྱེད་ནས་བྱེད་ཟེར་དེ་རེད། འདི་གཉིས་ཀྱི་བར་དུ་དབྱེ་བ་ཤེས་དགོས། དེ་འདྲ་སོང་ཙང་ཨ་ནི་ཕྱི་ལུགས་ཀྱི་ཨམ་མ་ཟ་ཟེར་གྱི་མ་རེད། ལིམ་བུ་མ་འཐུང་ཟེར་གྱི་མ་རེད། ཞོ་མ་འཐུང་ཟེར་གྱི་མ་རེད། ཨ་ནི་ཅིས་མ་ཟ་ཟེར་གྱི་མ་རེད། པི་ཀལ་མ་ཟ་ཟེར་གྱི་མ་རེད། ད་དུང་ཁོང་ཚོས་དེ་ཚོ་མང་ང་ཟ་ཟེར་གྱི། ཡུ་རིག་ཨེ་སིད་ན་ཚ་ཡོད་མཁན་ཚོ་ལ་ང་ལ་ནད་པ་དེ་འདྲའི་འབྲེལ་བ་མང་པོ་ཡོང་གི་ཡོད། ཡུ་རིག་ཨེ་སིད་ཡོད་དུས་དེ་ནི་ཁོང་ཚོས་ཨ་ནི་ལིམ་བུ་དང་ཝི་ཊ་མིན་སི་ཟ་ཟེར་གྱི་འདུག་ཟེར། བརྒྱ་ཆ་100་ནས་100་ནོར། ཝི་ཊ་མིན་སི་གི་ནང་ལོགས་ལ་ཡུ་རིག་ཨེ་སིད་ཡོད་མཁན་ཅིག་དང་མེད་མཁན་ཅིག་ཡོད་རེད། གལ་སྲིད་ཁྱེད་རང་གི་གཟུགས་པོའི་སྒང་ལ་ཡུ་རིག་ཨེ་སིད་ཡོད་པ་ཡིན་ན། ཝི་ཊ་མིན་སི་གི་ནང་ལོགས་ནས་ཡུ་རིག་ཨེ་སིད་མེད་མཁན་ཅིག་ཟ་དགོས། ག་རེ། དཔེར་ན་སེ་འབྲུ། ཨ་ནི་སྐྱུར་ཏོག་འོ་དེ་ཚོའི་གྲངས་སུ་ཟ་དགོས། ཨམ། ཚ་ལུ་མ། ལིམ་བུ། ཞོ། པི་ཀལ། ཨ་ནི་ང་ཚོ་གི་ལ་ཕུག་དང་པད་ཚལ་བསྙལ་བཞག་རྒྱུ། འོ་དེ་ཚོ་རྩ་བ་རང་ནས་ཨེ་མ་ཏ་སི་དང་འོ་དེ་ཚོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འདི་གིས་ཁྱེད་རང་ལ་ཞེ་པོ་ཅིག་གནོད་ཀྱི་རེད། རེད་པ། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ང་ཚོ་གི་སྨན་གཞུང་གི་ནང་ལོགས་ལ་ཨ་ནི་བཅུད་ཀྱི་ན་ཚ། པགས་པའི་ན་ཚ། གྲུམ་བུའི་ན་ཚ་ཡོད་པ་ཡིན་ན་རོ་ཚ་བ་དང་རོ་སྐྱུར་བ་འཛེམ་བཤད་ཡོད་རེད། ད་ག་རང་རེད། ད་ལྟ་ ཕྱི་ལུགས་ཀྱིས་ཤ་དང་འོ་མ་འཛེམ་ཟེར་གི་རེད། ང་ཚོས་རོ་སྐྱུར་བ་དང་རོ་ཚ་བ་འཛེམ་ཟེར་བ་རེད། ད་ག་རང་འདི་གཉིས་བར་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན། ང་ཚོ་བོད་སྨན་གྱི་ལྟ་གྲུབ་འདི། གཞན་དོན་བསྒྲུབ་ན་རང་དོན་ཞོར་ལ་ཡོང་ཟེར། ཕྱི་ལུགས་ཀྱི་ལྟ་གྲུབ་འདི་རང་དོན་བསྒྲུབ་ན་གཞན་དོན་འགུལ་ལི་མ་རེད་ཟེར་གི་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། ད་འོ་ན། ན་ཚ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་པས་ཟེར། དེ་འདྲ་སོང་ཙང་ཕྱི་ལུགས་ཁོ་རང་ཚོ་གིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། འདི་ད་ངས་ཤེས་ཀྱི་མེད། རེད་པ། ཡིན་ནའི་ང་ཚོ་གི་སྨན་གཞུང་གི་ནང་ལོགས་ལ་ག་རེ་བཤད་ཡོད་རེད་ལབ་ཡིན་ན། ཨ་ནི། ཕོ་བ་གི་སྐྱོན། མཆིན་པ་གི་སྐྱོན། མཆེར་པ་གི་སྐྱོན། མཁལ་མ་གི་སྐྱོན། མདོར་བསྡུས་ནས་བཤད་པ་ཡིན་ན་དོན་ལྔ། དོན་ལྔ་དང་སྣོད་དྲུག་གི་ཡ་གྱལ་ཕོ་བ་གི་སྐྱོན་རེད། དོན་ལྔ་དེ་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ་དེ་གྱད་ལྔ་རེད། སྣོད་དྲུག་གི་ཡ་གྱལ་ཕོ་བ། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་གསུང་གི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ད་ཅིའི་གོང་ལ་ངས་བཤད་པ་ནང་བཞིན་ཡུ་རིག་ཨེ་སིཌ་ཟེར་ཡ་དེ་ང་ཚོ་སྨན་གཞུང་གི་ནང་ལོགས་ནས་བཅུད་ཀྱི་ཆ་ཤས་ཅིག་བརྩི་གི་ཡོད་རེད། དེ་ཟ་བའི་བཅུད་དེ་གཟུགས་པོའི་གནས་ཆ་ཚང་ལ་ཁྱབ་ཡོད་རེད། ད་ག་ནང་བཞིན་ཡུ་རིག་ཨེ་སིཌ་ཁོས་ལས་ཀ་ཡག་པོ་བྱེད་པའི་སྐབས་ལ་ཁོས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། ཁོ་གི་ལས་ཀ་དེ་མ་སོང་ནས་ལོག་པ་བྱེད་པའི་སྐབས་ལ་ང་ཚོ་མི་གཅིག་ད་སྤྱི་ཚོགས་ནང་ལ་ཡོང་དུས་ཙང་གཞུང་གི་འགན་འཁྱེར། ཨ་ནི་ལས་ཀ་དེ་སྤྱི་པ་ལ་མ་ཕན་པ་བྱས། སོ་སོའི་ཕྱོགས་གཏོགས་ཀྱི་ལས་ཀ་བྱེད་ཡ་འདི་ནང་བཞིན་གྱི་ལས་ཀ་བྱེད་མཁན་ཅིག་གཟུགས་པོའི་ནང་ལ་ཡོང་གི་ཡོད་རེད། སྐབས་རེ་སྐབས་རེ། འོ་འདི་སོང་ཙང་འདི་འདྲའི་གི་ལས་ཀ་བྱས་པ་ཡིན་ན་ཨ་ནི། ང་ཚོ་གི་སྨན་གཞུང་ནང་ལ་ཡོད་གང་སང་། བོད་པའི་གཏམ་དཔེ་ནང་ལ་ཡོད། གནོད་སྐྱེལ་མཁན་གང་སང་གཅིག་ཡིན་ནས་གཡུག་བཞག་ཟེར་ཞིག་འདུག་འོ་འདི་དང་གཅིག་པ་རེད། འདི་འདྲ་སོང་ན་དོན་ལྔ་སྣོད་དྲུག་གི་ལས་ཀ་ཚུལ་བཞིན་དུ་ལྷག་པར་དུ་ཨ་ནི་ཕོ་བ་གི་འཇུ་བྱེད་ཀྱི་ནུས་པ། ད་ཁྱེད་རང་གི་ནམ་རྒྱུན་དུ་ཕོ་བ་སྐྱོ་པོ་ཡོད་མཁན་གཅིག་ལ་ཨ་ནི་སྐྱུར་མོ་ཞོ་དང་ཚ་ལུ་མ་ལིམ་བུ་ཨམ། ཨ་ནི་སི་པན་ཨ་ཅར། ཆང་རག་འོ་དེ་ཚོ་མང་པོ་བཏུང་བསྡད་པ་ཡིན་ན་འདི་མང་འགྲོ་གི་རེད། འདི་མང་འགྲོ་སོང་ན་ཁྱེད་རང་ན་ཚ་དེ་དྲག་ཁག་པོ་ཞེ་པོ་ཅིག་རེད། འདི་གཅིག་ཤེས་དགོས་པ་རེད། ད་གལ་སྲིད་ཁྱེད་རང་ལ་ན་ཚ་དེ་ད་གྲུམ་བུ་ཟེར་ཡ་དེ་ལ་ཡང་ཡང་རིགས། དེང་སང་དུས་ཚོད་དེ་ལ་གྲུམ་བུ་དེ་ལ་རིགས་མངོན་གསལ་དོད་ཤོས་གཉིས་བྱུང་བསྡད་ཀྱི་འདུག་རེད་པ། ད་ང་ཚོ་གི་གྲུམ་བུ་དཀར་ནག་ཁྲ་གསུམ་ཕར་ཚུར་དེ་བཞག་ཞོག་ཡིན་ནའི་གྲུམ་བུ་གི་དཀའ་ངལ་སྤྲད་བསྡད་མཁན་གྱི་གྲུམ་བུ་གཉིས་ཡོང་གི་རེད། རྒྱུན་དུ་ཚིགས་ན་བསྡད་མཁན་གྱི་གྲུམ་བུ་གཅིག་ཡོང་གི་རེད། Rheumatoid arthritis གཅིག་ཡོང་གི་རེད། ཨ་ནི་སྐབས་རེ་སྐབས་རེ་གློ་བུར་དུ་དེ་ཚོ་གཅིག་ཁ་ལག་འགྲིག་མ་འགྲིག་བྱུང་སོང་ན་མཛུབ་གུའི་ཚིགས་དང་། གྲོ་མོར་དང་དཔུང་པ་དང་པུས་མོ་དང་དེ་ཚོ་སྐྲངས་ནས་དམར་པོ་ཆགས་ནས་ཉི་མ་གཉིས་གསུམ་གྱི་འགུལ་སྐྱོད་རྒྱག་མ་ཐུབ་མཁན་གྱི་གྲུམ་བུ་གི་ན་ཚ་གཅིག་ཡོང་གི་རེད། ད་དེ་ཚོ་བརླ་གཉན་དང་འབྲེལ་བ་ཡོད་རེད། གྲུམ་བུ་འདི་བརླ་གཉན་དང་འབྲེལ་བ་ཡོད་རེད། གྲུམ་བུ་འདི་ལ་ཨ་ནི་གཅིག་རིམས་དང་འབྲེལ་བ་ཡོད་རེད། ཨ་ནི་ད་ལྟའི་ནམ་རྒྱུན་དུ་གྲུམ་བུ་འདི་རྒྱུན་ལྡན་གྱི་གྲུམ་བུ་དེ་རེད། ད་ལྟ་གྲུམ་བུ་ཧོབ་ཧོབ་ན་མཁན་འདི་དཀོན་པོ་རེད། གཅིག་ན་སོང་ན་ཉི་མ་ཁ་ཤས་ཅིག་ཁྱེད་རང་ཉལ་ས་ནང་བཞག་གི་རེད། དམར་པོ་སྐྲངས་ཡོང་གི་རེད། འོ་འདི་ཚོ་ལ་ད་བོད་སྨན་ངས་སྨན་བཅོས་མང་པོ་བྱས་ཚར། དེ་འདྲ་སོང་ཙང་གལ་ཆེ་ཤོས་དེ་ཁྱེད་རང་ཚོ་ཡུ་རིག་ཨེ་སིཌ་ཀྱི་དཀའ་ངལ་སུ་འདྲ་ཅིག་ལ་ཡོད་པ་ཡིན་ན། ད་ཕྱི་ལུགས་ཀྱིས་ད་དུང་འདི་ནང་ལ་བཤད་མི་འདུག་མ་གཏོགས་བུ་མོ་གི་ཨ་ནི་UTI ཡོད་པ་ནི་ཡུ་རིག་ཨེ་སིཌ་བཤད་ཡོང་གི་རེད། རེད་པ། འོ་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡུ་རིག་ཨེ་སིཌ་དང་བཤད་ཡོང་གི་རེད། ང་ཚོ་གི་ན་ཚ་དེ་ཚོ་ལ་ཡུ་རིག་ཨེ་སིཌ་ཟེར་གི་མ་རེད། གཅིན་ལམ་ལ་གཉན་ཁ་བརྒྱབ་པ་ཟེར་གི་རེད། ཡིན་ནའི་ཁོ་དོན་དག་འདི་སྨན་དེ་ཕ་གིར་གཅིག་པ་བཏང་ཡོང་གི་རེད། དེ་ཚང་མ་ལ་མིང་གཅིག་བཏགས་ནས་འགྲོ་ཡོད་མ་རེད། སོ་སོའི་གནས་ས་བབས་ས་ཡུལ་མི་འདྲ་མི་འདྲ་དབང་གིས་ན་ཚ་གི་མིང་སྙིང་རྗེ་པོ་རྗེ་པོ་བཏགས་ཡོད། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་པ། ང་ཚོ་མི་ལས་མ་སོང་ནས་མི་ལ་རིགས་མི་འདྲ་མང་པོ་ཡོང་དོ། བུ་དང་བུ་མོ། ཨ་ནི་རྒན་གཞོན་བར་གསུམ་གྱི་དབྱེ་བ་ཚང་མ་ལ་མིང་ཞེ་ན་འགྲིག་མི་འདུག་འོ་འདི་སོང་ཙང་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འདྲ་སོང་ཙང་ད་ཁྱེད་རང་ཚོ་སུ་ལ་ཡིན་ནའི་ཡུ་རིག་ཨེ་སིཌ་ཀྱི་དཀའ་ངལ་ཡོད་པ་ཡིན་ན། ཁྱེད་རང་ཚོ་དང་པོ་ནས་ཟླ་བ་ལྔ་དྲུག་ཅིག་ཟས་རིགས་ཞོ་ཚ་ལུ་མ་ལིམ་བུ་ཨམ། པི་ཀལ། ཨ་ནི། སོ་ཌ། ཆང་རག་དེ་ཚོ་80%ཉུང་རུ་བཏང་དང་ཁྱེད་རང་གི་ན་ཚ་དེ་རང་བཞིན་གྱིས་དྲག་པ་སྨན་ཟ་བ་མ་རེད། ཤ་དམར་པོ་དང་དེ་ཚོ་སྐབས་སྐབས་ལ་ཟ་ན་འགྲིག་གི་རེད། གྲུམ་བུ་ཡོད། གའུཊ། གའུཊ་ལ་དྲེག་ན་ཚ་ཡོད་པ་ཡིན་ན། ད་ཤ་དམར་པོ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཞོ་ཉུང་གི་རེད། འོ་འདི་ཁྱེད་རང་ཚོ་ལག་ལེན་ཞིག་བསྟར་དང་ལས་སླ་པོ་ཞེ་པོ་ཅིག་རེད། ཨ་ནི་དེ་འདྲའི་གི་སྨན་དགོས་ཀྱི་ཡོད་པ་ཡིན་ན་ང་ལ་འབྲེལ་བ་བྱེད་ཤོག་ངས་ཁྱེད་རང་ཚོ་ལ་ཁས་ལེན། ན་ཚ་འདི་ཁྱེད་རང་གི་ཟས་སྤྱོད་ཁས་ལེན་པ་ཡིན་ན་ན་ཚ་འདི་དྲག་གི་རེད། མང་པོ་གཅིག་གིས་སྨན་པ་ལ་100%ནས་100ཁས་བཅོས་སྐྱབས་བཅོལ་ཞོར་དུ་ཡོང་ཡག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པར་ཁྲིད་ཐུབ་མི་འདུག་འོ་དེ་དཔེ་དེ་ལ་གཞིགས་པས་ཨ་ནི་ཡོང་གི་ཡོད་མ་རེད། ལག་པ་གཉིས་ཀྱིས་རྡོག་པ་རྒྱག་དགོས། སྨན་པ་གིས་ཁྱེད་རང་ལ་ལམ་སྟོན་བྱེད་དགོས་རེད། གཟུགས་པོའི་ནང་ལ་འཁྲུགས་བཞག་པ་དེ་མར་སྨན་པས་སྨན་སྤྲད་ནས་མར་འཇམ་བཅུག་གི་རེད། ཡང་བསྐྱར་ཁྱེད་རང་གིས་འཁྲུག་ཡག་ཟས་ཟོས་ན་ཨ་ནི་སྨན་གྱིས་ལས་ཀ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ནད་པས་སྨན་པའི་བཀའ་ལ་ཉན། སྨན་པས་ནད་པའི་དཀའ་ངལ་སེལ་ཡག་གི་སེམས་ཤུགས་དང་དུ་ལེན་པ་ཡིན་ན་ན་ཚ་དེ་ཚོ་ལས་སླ་པོ་ཞིག་དྲག་གི་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།